འདི་སེག་ཤན་ཁ་རོ་གི་Rapid fire round. Okay. ད་ལྟ་ར་བཟོས་བྱས་ཡིན་པ་ཡ། Rapid fire ད་ལྟ་ར་བཟོས་བྱས་ཡོད། ཨ་ནི་ད་ཞིག་གི་ཁ་ཆེ་རོ་གི་མིན། ད་ཨོབ་ཤན་གཉིས་ཡོད་རེད་ད། Okay. ཨོབ་ཤན་གཉིས་འདི་ནས་གཅིག་བདམས་ཡར། Okay. ཁྱོད་རང་ངོ་ཚ་ཡ་ད་ངོ་ཚ་ཡ་གང་སོང་བ་རག་ས། Okay. ཨ་ནི་ཡ། སེམས་གཏིང་ལ་ར། སེམས་གཏིང་ལ་རེད། ཨ་ནི། ཕྱི་ནང་སོང་མེད་མ་ར། Just for fun. Okay, just for fun. Okay, okay. No offense, just for fun. Okay. Just for fun རེད་ད་ཡ། Okay. Lower Rishi or SOS Bylakuppe? Lower Rishi. ཁ་ཅིག་ནི། ད་ལོ་མང་ང་འདི་ར་ཕ་ཡུལ་ལ། འཛིན་གྲྭ་དང་པོ་འཛིན་གྲྭ་གཉིས་པ་ནས་ཕྱིན་འཛིན་གྲྭ་10་བར་འདི་ར། This memory མང་ང་འགྲོ་གི་ཡོད། སྐྱིད་པོ་ད་བྱུང་ས་ལོ་རི་སི། ཨ་མ། Okay. ད་ད་ཇེ་ནེ་རིག་ཐུག་པ་འོ་མོ་མོ་ད་ད་ཇེ་ནེ་རིག། ང་ཆེ་ན་ཆམ་པ་འགྲོ་རྒྱ་ཆེ་ཐུག་པ་ག་ཡོད། ཡིན་ནའི་རྒྱུན་དུ་མོ་མོ་འགྲོ་མོ་མོ་འགྲོ་སི། Okay, okay, okay. Yeah. ད་གི་ཉེ་ཆར་ཁྱོད་སུད་སི་འགྲོ་དོ། India or Swiss? སུད་སི། སུད་སི། ཁ་ཅིག། ཁྱོད་ལྷ་ཡུལ་དང་མི་ཡུལ་ལ་ནི་ཁྱད་པར་ཁྱེད་རྒྱ་གར་ལ་ཡང་གོང་པོ་ཡག་ལོ་ངོ་དེ་བས་ཁྱོད་ལོ་ཇིག་ལྟ་ན་མ་ལྟ། ཁྱོད་ལོ་ཇིག་ད་གི་བྱེ་བ་ལས་ཀྱི་ལོ་ཇིག་ལྟ་ན་ཁྱོད་རྒྱ་གར་ལ་མང་དེ། ངས་གཅིག་ལབ་པ། ལོ་ཇིག་ལོ་ཇིག་མ་ལྟ། ལོ་ཇིག་འདི་ག་སྟེ་ཡིན་ན་ཁྱེད་རང་ཡང་མགོ་ཚོས་དགོས་ཞིག་རེད་ལན་འདི་ཡ་དྲང་པོ་ཤོད། ཡིན་ནའི་ངས་རྒྱ་གར་འདུག་ག་འདུག་ཡིན་ཁྱེད་ལབ་པ་མ་ལྟ། ད་ཨོབ་བི་སི་ལི་ཁྱེད་རང་ཨོབ་ཤན་སྤྲད་ན་སུད་སི་རྒྱ་གར་ལ་ནི་ད་སུད་སི་ལན་ཡིན་ར། ད་ས་ཆ་ངས་ཕ་གི་འདི་ག་ངས་ཀམ་པེར་བྱེད་ན་ར་ད། Obviously I would love to live in India. ཡིན་ནའི་སུད་སི་བེད་ཀྱི་ཡོད་དེ་ད་ངས་ཨེག་སེབ་བྱེད་ཡིན། ང་ཁྱོད་སུད་སི་ད་རྒྱ་གར་ལ་ང་ཡང་སུད་སི་བཏང་འདུག Okay. Okay, next. Trinami or Sanko Ispo? དེ་གཉིས་ཀའི་སི་ཊལ་ཁ་ཁ་རེད་ཡ། ད་ཊི་ན་མི། ཊི་ན་མི། ཁ་ཅིག་ཊི་ན་མི་ཁྱོད་ག་རེ་གནང་འགྲོ། ཊི་ན་མི་ག་རེ་གནང་། ཊི་ན་མི་ཏིས་ང་ད་སྔོན་མ་ངོ་ཤེས་གོ་ར། ཨོ་ཁེ། ང་སློབ་གྲྭ་དུས་ཚོད་ནས་ཤེས། ཡ་ཡ། ཨམ་ཏིས་ཅིག་ཏིས་ཅིག་ཨེ་ནར་ཇི་མང་ང་དེ་ནས། ཨ་རེད། ད་ཡ་མེད་ཨེ་ནི་ཏི་ཁ་ལ་བ་རེད་ནི། Nothing too serious, nothing too serious. ཨ་ནི་ཁྱོད་མ་ཤེས་ནོ་ད་དེ་དྲི་བ་ཞིག་ཨ་ནི་སང་གོ་སྤོ་ན་ཡ་ད་ཡག་པོ་ཞིག་ད། Yeah, yeah, of course. So what do you think about Sango Ispo? Like few little two three words. Sango. Two three words is young, very young, very young, talented. Oh, talented ཏོག་ཏོ་དོ་and creative. Yeah, and cute. Yeah. That's it. That's it, man. Cute. ཚིག་ཁ་ཤས་ལ་སང་ཚིག་Yeah, okay, okay. Okay, okay, okay. Okay. ད་this YouTubers. Okay. Gabriel Production or Abu Gama? ད་ལ། Gabriel Production. Gabriel Production. ཁ་ཅིག། This Gabriel Production, yeah, personally, that this ཁོ་རང་ཡིན་མཚམས་མཚམས་ང་འདི་འབྲེལ་བ་འགྲོ་ཡ། ཨ་ནི་ཡ་ nothing personal. ད་ཁྱོད་གལ་སྲིད་ཨོབ་ཤན་སྤྲད་པ་ཡིན་ན་ང་Gabriel Production this ཡ་ངོ་ཤེས་ཀྱི་ཡོད་ཆགས་ཀྱི་ཡོད་འོ་དེ། པ་ལ་སི་ཁྱོད་Gabriel Production གི་ད་བི་ཌིའོ་བཟོ་མཁན་ཁར་ཡག་པོ་མཐོང་དེ་གནང་རོགས་དེ། ཡ་ཡ། ག་ལེ་ད་ཀོན་སི་སི་ཊེན་ཊི། ད་མིན་ང་དང་ཤོས་བི་ལོག་དང་ཤོས་འགྲོ་ཁོ་རང་ཞིག་མཐོང་སོང་ཡ། Gabriel Production གི། བོད་པའི་ནང་ལོགས་འགྲོ་རེད། ཨོ་ཁེ། ང་འདི། ཡ་ང་ཡི་Gabriel Production ག་གནང་རོགས་ཟེར་ན་དཔེ་ཀོན་སི་སི་ཊེན་ཊི་འདུག་ད་འདོད་ཡ་ལོ་ཨེ་འགྲོ་ངོ་བྱས་ནས་ཧ་འདོད་ back to back to back. ཨ་བུ་ཀ་མ་ད་ལག་པ་ཡག་པོ་མེད་ལེགས་ལ། དམིགས་བསལ་གྱི་རི་སེན་ཊི་ལི་ལས་ཀ་ཚོ་ཅིག་ཡོ། ཡག་པོ་ཡག་པོ་ཅིག་ད་ ཡག་པོ་བྱས་ཡིན་ད། ཡ་ཡ་འོ་དེ། ང་ཡོད་གནང་རོགས་ཟེར། དམིགས་བསལ་གྱི་ཁ་སི་བུ་མོ་ཅིག་དེ་ལ་ནེ་བ་ཞིག་ད་མཐོང་ཟེར། ཡ་ཡ་ཡ་ངས་མཐོང་སོང་། མོ་ལ་ཁ་ས་མོན་གྷོ་ལ་ལ་དེ་ཞིག་ཁོ་ཚོས་ཅིག་ཁ་ཤས་ཅིག་ཨ་ལེ་ང་འོན་ཏེ་བི་ཌིའོ་དེ་མཐོང་ར་ང་ཡོད་སྐྱིད་པོ་བྱུང་ཡ་ཆོག so shout out man, shout out both of them, okay? Okay. Make some noise. MT Majnu Ka Tilla or McLeodganj? MT. MT? ག་ཟེར་འདི་ MT? ཇ་བར་ང་ MT ལ་འདི་ཅ་ལག་མང་བཅོས་ཡིན་པ་ཉོ། ཅ་ལག་མ་འགྲོ་ཉན་ཡ། ད་ས་མ་རེད། ཁ་ཐུག་མེག་ལོར་བྱེད་རན་ལི་མིན་ད་ཡ་འདི་ཚོ་མ་ཁ་ཐུག་རྡ་རམ་ས་ལ་ད་ཤོད་དེ་ལ་བ་སི་དེ་ལ་ག་ཡ། མེག་ལོར་སླེབས་ནས་ཁ་ཐུག་མེག་ལོར་མཐོང་གི་མ་རེད། མོ་ཊ་ལ་ལམ་སང་མ་སློབ་གྲྭ་ཁྲིད་འགྲོ་ར། ཨ་ལེ། ད་དེ་རིང་ཡན། མེག་ལོར་ལ་རྡ་རམ་ས་ལ་ལ་རེད། ད་ངས་མེག་ལོར་ལ་མེག་ལོར་ང་ཤ་ལ་རྡ་རམ་ས་ལ། ད་ཡ་ད་ཡ་ཨེ་འདྲ་བྱས་ཡ་ད་ཡ་དྲི་བ་གཅིག་ནི་ཡ་ད་ཡ་མེག་ལོར་ལ་རྡ་རམ་ས་ལ་ར་ནི་ད་ཡ་ཟེར་ཡ། ཨ་ཀེ་ངས་དེ་ཁ་ MT ནི་ངས་ལྡི་ལི་ཟེར་བ་ནི། Okay, okay, okay. Okay, okay. ད་ next. DJ Top or DJ Kama? DJ Top. Scoot, scoot. ཁ་ཅིག DJ Top ནི། I know DJ Top ང་ཚོ་ vibe different level ང་ vibe ཆོག་རང་ཚང་མ་ཡོད། But ཁྱོད་ལ་ད་ཁྱོད་རང་ personally ལ་ད། Why DJ Top? གཉིས་ཀ་ད་ཕ་ལོ། གཅིག་ནི་ but experience ཡག་པོ་རེད་ཡ། Yeah. DJ Top ལ་དངོས་གནས་ DJ གི་ཅིག་ཁོ་ལ་དབྱིངས་འདི་ཡོད་རེད་ནོ། ཀ་ཀ་སོ་you know ཚང་མ་མཉམ་དུ་ཅིག་ connective you know ནའོ་འགྲོ་you know ད་དངོས་གནས་ DJ གི་ vibe འདི་ཁོ་ལ་ཡོད་རེད་ནོ། འགྲོ་དུས་ཙམ་པ་ལ་དཔེ་ཅིག་ཡ་ vibe ད་རང་ཡོད་རེད་ཁོ་མཉམ། སེཊ་འདི་ཚོས་ DJ སེཊ་འདི་ཚོས་དཔེ་ཡག་པོ་པི་ལེ་བྱེད་ལ་ཁོས་ད་ཡ། DJ ཀརྨ་ཡིན་ནའི་དྲང་པོ་བཤད་ན། ཡོད་རྒན་པ་འགྲོ་རེད་ད་ར། ཡིན་ནའི་ད་འདོད་ like ད་རྒྱལ་པོ་Production ལ་གི་འགྲོ་རེད་ད་ consistent ཡོད་དཔེ་ཡག་པོ་རོ་གེ། So last but not the least. Okay. Last but not the least. Okay, okay. Kill, marry, hook up. Okay, that's really gonna kill me now. Kill, marry, hook up. Okay. Okay, okay. བསྟན་འཛིན་ཀུན་གསལ། Okay. གཞས་པ་ཀུན་གསལ་ཡ། བསྟན་འཛིན་ཀུན་གསལ། བློ་གསར་22། ཡ། YouTuber བློ་གསར་22། Or A for ball. ཡ། ད་བར་ད་དེ་འདྲའི་སྐད་འདི་just for fun རེད་ད་ཡ། ཁྱོད་ད་གི་ཤུར་ད་ཁྱོད་ཡོད་ཆོ་ད་ལ་དང་just for fun, just for fun. དང་པོ་ག་རེ། བསྟན་འཛིན་ཀུན་གསལ། གཞས་པ་ཀུན་གསལ། ཨ་ནི་བློ་གསར་22་YouTuber ཡ། ཨ་ནི་A for ball. ཨ་ནི་ང་ཚོ་YouTuber ཡིན་སམ་A for ball ར། Internet ད་personality རོ། What do you think? ད་ཧབ་ཐོབ་ལ་བསམ་བློ་མ་ན་ཧབ་ཐོབ་ལ། ད་འདི་བྲིས་འདི་ལན་གང་གི་ལ་ཡོད་ར། ལན་ཚང་མ་ལ་ར་དགོངས་དག་ལ་ཤ་ལ་ས་ལན་ག་དགོངས་དག་ལ་ཤ། ལན་ག་དགོངས་དག་ལ་རེད། མ་མ་རེད་དགོངས་དག་ལ་མ་ད་ཁྱོད་ལན་ག་ཨན་སར་གི་ཛོར། ལན་ག་ཛོར། ད་ཁྱོད་kill ལ་མ་ར་ད་marry ད་hook up གཅིག་པོ་ལ་ནི་ནའིས། འདི་གི་ལན་ར། ཡ། 2 hours later. ད་གི་དུས་ཚོད་ནང་མེད་གི་ཤ་ཤ་ལ་ད་ཕར་ད། ཤི་ན་ཕར་ད། Marry A for ball. Hook up བློ་བཟང་22. དེ་ཟིག་གི་ཟིག་གི། ཨོ་ཁེ་ད་ར་རེད་ད། དེ་དྲི་བ་རྫོགས་སོང་ད་ར་རེད་ཨ་ནི། ད་དེ་དྲི་བ་last དེ་འཇོ་དེ་ད་ག་སུ་ད་ལོ། Just for fun འདི་གང་segment just for fun རེད་ཨ་ནི། འདི་ལི་བཏང་དང་བཏང་རོགས་ཞེས། ཡ་ད་ངས་འདི་ཀ་ཊི་བྱས་ཊ་རའི་བྱོས་ར། ཨ་ནི་གལ་སྲིད་མ་ཆགས་ན་ཨ་ནི་ག་ཡ་མ་རེད་ད། ད་ཅིག་ཁྱེད་རང་ར་དགེ་ལས་བྱོས་ར་ཅི་ལས། Yeah, that's it guys. ཨ་ནི་གལ་སྲིད་video ནང་འགྲོ་ན་like བྱ་འཕྲོ་མ་བྱེད་ར། ཨ་ནི་subscribe ཡིན་ཀེ། ཅིག་ལ་ད་ཅིག་ལ་ད་subscribe བྱེད་རོགས་གྱིས། ཨ་ནི་share བྱེད་རོགས་གྱིས། ཡིན་གཅིག་མིན་གཅིག། ཨ་ནི་འདི་ཚང་མ་just for fun, please. Content. འདི་ངས་ད་ལོ་ང་10K བརྒལ་གི་try བྱེད་ཡ། So come on man, ཁྱེད་ཚང་ཤུགས་རྒྱག་རོགས་བྱེད། Okay. 10K བརྒལ་ཞིག་ཁོའི་controversial འདི་བཟོས་སོང་ཡ། འདི་པར་དེ་ལས་ནས། འདི་ཁྱེད་མ་just for fun རེད། Okay, bye bye. Cheers, cheers. ཕ་ཤི་ད། ཆུང་མ་དེ་ཤེས་ནི་དེ་ཆོས་པ་ནི་དེ་ཡང་མེད་ཕ་ཤི་ད། དེ་ལས་ད་ཆོས་པ་ཉམས་ཤེས་ས་བོ་སོན་ནི་དེ་ད་ཤི་ད། ལྐོག་ཏུ་ཡང་ཡོད་ནི་དེ་སེམས་པ་དེ་སྐྱོ་བ་ལ་ད་ཤི་ད།